གཏམ་བཟང་ཡོད་དོ། གཏམ་བཟང་ཡོད་དོ། ཁོང་རྣམ་ཚོ་སྤྱི་ལོ་2025 སྤྱི་ཟླ་3པའི་ཚེས་པ་31ལ་ཡིན་པས་ན་བཞུགས་སྒར་རྡ་རམ་ས་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ། ཕྱི་ལོ་2025ལོའི་ཞི་བདེ་དང་ཕུགས་རྒྱང་རིང་པོའི་གཞུང་སྐྱོང་ལ་སོགས་པའི་མཛད་རྗེས་རླབས་ཆེན་ལ་ཆེ་བསྟོད་ཀྱི་International Gold Mercury Award ཞེས་པ་འདི་ཕུལ་གནང་ཡས་ཀྱི་གཏམ་བཟང་ཞིག་འདུག་དོ། གུས་ཤིང་བརྩེ་བའི་དྲ་གྲོགས་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་གི་ལེ་ཚན་འདི་ནང་ཡིན་པས་ན། ཁ་སང་ཉིན་ཤས་སྔོན་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་Gold Mercury International Award། Gold Mercury ཞེས་པའི་གཟེངས་རྟགས་ཅིག་ཨ་ནི་ཕུལ་གནང་ཡས་རེད། ང་རང་ཚོ་སྤྱི་ཚོགས་དྲ་ལམ་དང་གསར་ཁང་ཁག་ནས་གཟིགས་ཡས་འདུག་ག་དེ་ནང་བཞིན་གྱི་ད་ད་ལྟའི་སྤྱི་ཟླ་3པའི་ཚེས་པ་31ཉིན་མོ་དེ་ཡིན་པས་ན་ཨ་ནི་བཞུགས་སྒར་རྡ་རམ་ས་ལ་ལ་སྐྱབས་མགོན་རིན་པོ་ཆེ་མཆོག་ལ་གཟེངས་རྟགས་དེ་ཕུལ་གནང་ཡས་ཀྱི་མཛད་སྒོ་ཚོགས་གནང་ཡས་རེད་ཤག་བྱས་ཙང་དེ་རིང་གི་ལེ་ཚན་འདི་ནང་ཡིན་པས་ན་གུས་མོ་དང་མཉམ་དུ་Gold Mercury International ཞེས་པའི་ཨ་ནི་ཚོགས་པ་འདི་སུས་གསར་འཛུགས་གནང་ཡོད་མེད་དང་། དེ་ནང་བཞིན་གྱི་ཨ་ནི་ས་ཆ་ག་པར་གསར་འཛུགས་གནང་ཡོད་མེད་དང་། དེའི་ལོ་རྒྱུས་མདོར་བསྡུས་ཅིག་མཉམ་དུ་གསན་གཟིགས་གནང་ཡིན་ད། Gold Mercury International ཞེས་པའི་གཞུང་འབྲེལ་མིན་པའི་ཚོགས་པ་དེ་ཡིན་པས་ན་དང་པོ་དེ་སྤྱི་ལོ་1960ནས་དབུ་འཛུགས་གནང་ཡས་ཀྱི་བསམ་བློ་འཁོར་གནང་ཤག་པ། ཨ་ནི་འདི་གསར་འཛུགས་གནང་མཁན་གྱི་སྐུ་ཞབས་དེ་ཁོང་གི་མཚན་ལ་ག་རེ་འདུག་ང་རང་ཚོ་མཉམ་དུ་གསན་གཟིགས་གནང་ཡིན་ད། Eduardo de Santis. ཚོགས་པ་དེ་གསར་འཛུགས་གནང་མཁན་གྱི་སྐུ་ཞབས་ཁོང་གི་མཚན་ལ་ཡིན་པས་ན་Eduardo de Santis ཞུ་འདུག་ར། ད་ཁོ་རང་ཡིན་པས་ན་ཨི་ཊ་ལི་གི་མི་ཅིག་རེད་ཤག་དེ་ནས་ཡིན་པས་ན་སྤྱི་ལོ་1960ནས་ཁོ་རང་ད་ཚོགས་པ་དེ་གསར་འཛུགས་གནང་ཡས་ཀྱི་ཐུགས་འདོད་འདུག་ཡིན་ནའི་ལས་ད་ཚོགས་པ་ཅིག་བཙུགས་གནང་ཡས་ལ་གཞུང་འབྲེལ་མིན་པའི་ཚོགས་པ་ཅིག་བཙུགས་གནང་ཡས་ལ་ཕྱག་ལས་མང་པོ་ཞེ་དྲག་ཡོད་རེད་པ། རྒྱབ་ལྗོངས་བྱས་ཙང་ཨ་ནི་སྤྱི་ལོ་1961ལོ་ལ་འདུག་བྱས་ནས་ཨ་ནི་གསར་བཙུགས་གནང་ཡས་འགོ་བཙུགས་ཤག་ཟེར་བ། ཨ་ནི་དེ་ནས་དེའི་སྐབས་སུ་ཡིན་པས་ན་ད་ལྟ་ཨི་ཊ་ལི་གི་སྲིད་འཛིན་ཞིག་འདུག་རེད་པ། སྲིད་འཛིན་ཁོང་གི་མཚན་ལ་ག་རེ་ཞུ་འདུག་ལབ་ཡིན་ན། Giuseppe Saragat. ཨོ། སྲིད་འཛིན་མཚན་ལ་ཇུ་སེ་པི་སེ་ཡི་ཀ་ན་ས། ད་ག་ནམ་ད་སྒྲ་གདངས་ཡག་པོ་ཞིག་ཤེས་མ་སོང་། ཨི་ཊ་ལི་སྐད་ཤར་བ། འོ་འདི་སྐབས་སུ་ཡིན་པས་ན་སྲིད་འཛིན་ཁོང་གི་རྒྱབ་སྐྱོར་འོག་ལ་ཨ་ནི་ད་ལྟའི་ཚོགས་པ་ཞིག་འདུག་འོ་འདི་གསར་འཛུགས་གནང་ཤག་སྤྱི་ལོ་1961ལོ་ལ། གསར་འཛུགས་གནང་དགོས་ཡས་ཀྱི་རྒྱུ་མཚན་གཙོ་བོ་དེ་ག་རེ་འདུག་ལབ་ན། ད་སྤྱི་ལོ་1939ནས་སྤྱི་ལོ་1945བར་དུ་ཡིན་པས་ན་འཛམ་གླིང་དམག་ཆེན་གཉིས་པ་དེ་བྱུང་བ། དམག་ཆེན་གཉིས་པ་བྱུང་དུས་ཙམ་པ་ཡིན་པས་ན་དེ། རྡུལ་ཕྲན་མཚོན་ཆ་མང་པོ་ཅིག་བེད་སྤྱོད་བཏང་བྱས་ཡིན་པས་ན་ཨ་ནི་མི་སྐོར་ས་ཡ་70ནས་ཅིག་85བར་དུ་འདུག་བྱས་ནས་ཨ་ནི་ཚེ་སྲོག་མེད་པ་ཆགས་རེད་ཟེར་བ་ལོ་རྒྱུས་ནང་ཡིན་པས་ན་ཨ་འདྲས་ཞིག་འདུག་ག་བྱས་ཙང་ཨ་ནི་སྤྱི་ལོ་1945ལ་ད་དམག་ཆེན་གཉིས་པ་དེ་མཚམས་བཞག་རེད། ཡིན་ནའི་ལས་ཟེར་བ་སྤྱི་ལོ་1960ལ་ག་རེ་བྱུང་འདུག་ལབ་ཡིན་ན་Cold War བྱུང་འདུག་ག་ཡང་Cold War བྱུང་པའི་སྐབས་སུ་ཡིན་པས་ན་ཨ་ནི་དེའི་སྐབས་སུ་ཡིན་པས་ན་རྒྱལ་ཁབ་དེ་ཚོའི་རྒྱལ་ཁབ་མང་པོ་ཞིག་ཡོད་རེད་པ། ཡོ་རོབ་རྒྱལ་ཁབ་ཡིན་པས་ན་ཨ་རི་ཡིན་པས་ན་ལ་ཁོང་ཚང་མ་ལོ་ནང་འཁྲུག་རྒྱག་ཡས་བཟོ་ད་དེ་ནང་བཞིན་གྱི་ཕར་ཚུར་འཆམ་པོ་མེད་སྐྱོ་དང་མཐུན་པོ་མེད་སྐྱོ། དེ་ནང་བཞིན་གྱི་གཞུང་ལ་ཆ་མཚོན་པས་ན་གཞུང་དེ་ཚོ་ཡིན་པས་ན་ཨ་ནི་མི་མང་གི་བདེ་སྡུག་མ་སེམས་མཁན་དང་གཞུང་དེ་ཚོ་ཡིན་པས་ན་མི་མང་ལ་རོགས་སྐྱོར་མ་བྱས། གཞུང་དེ་ཚོ་ཁོ་རང་ཚོ་ནང་ལོགས་རྙོག་དྲ་མང་པོ་ཞེ་པོ་ཡོད་སྐྱོ་ཅིག་རེད་འདུག་ག་བྱས་ཙང་ཨ་ནི་སྤྱི་ལོ་1960ནང་དེ་བ་ཡིན་པས་ན་Cold War ལངས་པའི་སྐབས་སུ་ཡིན་པས་ན་ཨ་ནི་མི་མང་མང་པོ་ཅིག་གིས་ཨ་ནི་གཞུང་ལ་ངོ་རྒོལ་རྒྱབ་ཡ་དང་དེ་ནང་བཞིན་གྱི་མི་མང་དམིགས་བསལ་གྱི་བུད་མེད་དེ་ཚོ་ཡིན་པས་ན་ལས་ངོ་རྒོལ་ཞིག་རྒྱག་ཡ་བྱས། ཞི་བའི་ཁྲོམ་སྐོར་བྱས་དང་སྐད་འབོད་འགྲོ་ཡ་དང་ལ་སོགས་པ་བྱས་འདུག་ག་དེ་ནང་བཞིན་གྱི་ཨ་ནི་བུད་མེད་དེ་ཚོ་ཡིན་པས་ན་ང་ཚོ་འདྲ་མཉམ་དགོས་ཡོད་ཟེར་བ། ཐོབ་ཐང་འདྲ་མཉམ་དགོས་ཡོད། ཨ་ནི་ང་ཚོ་ལས་ཀ་བྱེད་གོ་སྐབས་དགོས་ཡོད། དེ་ནང་བཞིན་གྱི་ཨ་ནི་གླ་ཆ་ཡིན་པས་ན་ལས་ཉུང་ཉུང་ཞེ་དྲག་སྤྲད་ཡོད་ཟེར་བ། གལ་སྲིད་ལས་ཀ་བྱེད་ཀྱི་བུ་ལ་ཆུ་ཚོད་1ལ་ཌོ་ལར་10སྤྲད་ཀྱི་ཡོད་པས་ན་དེའི་སྐབས་སུ་བུད་མེད་ལ་ཆུ་ཚོད་1ལ་ཌོ་ལར་1སྤྲད་ཡོད་ཟེར། ད་དེ་ནང་བཞིན་བུད་མེད་ལ་ཡིན་པས་ན་གོ་སྐབས་ཉུང་ཉུང་ཞེ་པོ་བྱས་བྱས། ཨ་ནི་སློབ་གྲྭ་ཆེན་མོ་ཡིན་པས་ན་ལས་འདི་ནང་ལ་པོ་རོ་ཕེ་སར་ལབ་ར་དགེ་རྒན་ཡིན་པས་ན་ལས་བུད་མེད་ལ་གོ་སྐབས་མེད་པ་བྱས་འདུག་བྱས། ཨ་ནི་དེའི་སྐབས་སུ་ཡིན་པས་ན་ད་གཞུང་ཡིན་པས་ན་ད་རྩིས་པ་རྩིས་བྱས་རེད་པ། ནང་ལོགས་ལ་ཨ་ནི་མི་མང་ཡིན་པས་ན་ལ་ཐོབ་ཐང་མེད་པ་བྱས། ཨ་ནི་དཀའ་ངལ་ཞེ་པོ་འཕྲད་བསྡད་ཡོད་ཟེར། དེ་ནང་བཞིན་གྱི་བཟོ་གྲྭ་མང་པོ་ཅིག་བཙུགས་ཡས་འགོ་བཙུགས་ཡོད་ཟེར་བ། སྤྱི་ལོ་1600ཟེར་གཡས་གཡོན་དེ་བ་ཡིན་པས་ན་དམག་ཆེན་གཉིས་པ་ཚར་བའི་རྗེས་སུ་ཡིན་ན་45ནས་འགོ་བཙུགས་བྱས། ཨ་ནི་ད་དེའི་སྐབས་སུ་ཡིན་པས་ན་བཟོ་གྲྭ་མང་པོ་ཞིག་བཙུགས་དུས་ཙམ་པ་ཡིན་ན་བཟོ་གྲྭའི་ནང་ལས་ཀ་བྱེད་མཁན་གྱི་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་པ། ལས་མི་དེ་ཚོ་ལ་ཡིན་པས་ན་ལས་གླ་ཆ་ཏག་ཏག་སྤྲད་མེད་སྐྱོ་བཟོ་ད་དེ་ནང་བཞིན་ལས་མི་དེ་ཚོ་ཡིན་པས་ན་ལས་དུས་ཚོད་རྒྱུན་རིང་པོ་ཅིག་ལས་ཀ་བྱེད་བཅུག་ནས་གཟུགས་པོ་ཡིན་པས་ན་ལས་དཀའ་ངལ་འཕྲད། འཕྲོད་བསྟེན་ཐོག་ནས་ཡིན་པས་ན་ལས་སེམས་ཁམས་ཐོག་ནས་ཡིན་པས་ན་དཀའ་ངལ་ཞེ་པོ་འཕྲད། དེ་ནང་བཞིན་གྱི་བཟོ་གྲྭ་ཞེ་པོ་བརྒྱབ་ཡོད་ཟེར་བ། བརྒྱབ་ཡས་འགོ་བཙུགས་དུས་ཙམ་པ་ཡིན་པས་ན་ཡུ་རོབ་ནང་ཡིན་པས་ན་ཨ་རི་ནང་ཡིན་པས་ན་ག་བ་ག་ས་ལ་ བཟོ་གྲྭ་གི་ད་གད་སྙིགས་བརྗོད་མ་རེད་པས། བཙོག་པ་དེ་གང་བྱུང་མང་བྱུང་གཡུག་བཞག་ཡོད་ས་རེད། ཊོག་སིག་ཀེ་མི་ཀལ་ཟེར་ལབ་རེད་པ། རྫས་རིགས་ཅིག་ཡོད་རེད་པ། ཁོ་ན་ཚོ་འོ་འདི་དུག་རིགས་དེ་ཡིན་ན་བཟོ་གྲྭ་ནང་ད་ཅ་ལག་བཟོ་དུས་ཙམ་པའི་མཁའ་རླུང་ཡིན་པའི་ནས་ཆུ་ཐོག་ནས་ཡིན་པའི་ནས་གང་བྱུང་མང་བྱུང་གཏོར་སྐྱོན་ཆེན་པོ་ཞིག་འགྲོ་བསྡད་ཡོད་རེད་པ། འོ་དེ་འདྲའི་གི་རྙོག་དྲ་ཅིག་ཡོད་དུས་ཙམ་པ་ཡིན་མིན་ན་དེ་ནང་བཞིན་ཞི་བདེ་མེད་པའི་ལུང་པ་ཅིག་ཆགས་བསྡད་ཡོད་ས་རེད་པ། ད་རྒྱལ་ཁབ་ཅིག་ཡིན་མིན་ནས་ལ་ཚང་མ་ལོ་ཕྲག་དོག་དང་ང་རྒྱལ་དང་ཨ་འདྲ་བྱས་ནས་ཞི་བདེ་མེད་པ་བྱས། དཔོན་རིགས་དེ་ཚོ་ནང་ལོགས་རྒྱག་རེས་བརྒྱབ་སྟེ་ད་ཨ་འདྲ་བྱེད་དུས་ཙམ་པ་ཡིན་མིན་ན་ཨ་ནི་སྤྱི་ལོ་1961་ལོ་ལ་ཨ་ནི་ཁོང་གིས་སྐུ་ཞབས་ཁོང་གིས་ཡིན་མིན་ན་དང་བླངས་བྱས་འགན་འཁྱེར་བྱས་རེད་པ། ཁོ་རང་ཆ་མཚོན་པ་ཡིན་ན་འདིར་ཤག་ཨི་ཊ་ལི་གི་ལྟད་མོ་བཟོས་གནང་མཁན་ཅིག་ཤག་རེད་པ། དེ་ནང་བཞིན་གྱི་ཚོང་པ་ཤག་ཨ་ནི་ཚོང་པ་ཅིག་ཡིན་དུས་ཙམ་པ་ཡིན་མིན་ན་ཁོ་རང་གིས་རེ་སྐུལ་ཞུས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 ། སྤྱི་ལོ་1961་ལ་ཨི་ཊ་ལི་གི་སྲིད་འཛིན་ཁོང་གིས་ཨ་ནི་རོགས་སྐྱོར་བ་ལ་ཨ་ནི་ད་ལྟའི་གཞུང་འབྲེལ་མིན་པའི་ཚོགས་པ་འདི་འདུག་བྱས་ནས་དབུ་འབྱེད་གནང་ཤག་ཞུ་ཡ་ཡིན། ལོ་རྒྱུས་འདི་ཡིན་མིན་ན། ད་ཚོགས་པ་འདི་བཙུགས་པའི་དམིགས་ཡུལ་གཙོ་བོ་དེ་ག་རེ་འདུག་ཞུས་པ་ཡིན་ན། རྒྱལ་སྤྱིའི་གི་སྲིད་གཞུང་འདི་ཡིན་མིན་ན་ཡར་རྒྱས་བཏང་ཡ་ཞུས་པ། མི་མང་གི་བདེ་སྡུག་སེལ་ཐུབ་མཁན། ཁོ་རང་ཚོ་འཆམ་པོ་ཡོད་སྐྱོ་ནང་ལོགས་ལ་ད་ཟ་ཁོ་ཟ་ཡ་ད་མི་མང་བདེ་སྡུག་མ་སེལ་གནས་ཚུལ་མང་པོ་ཞེ་པོ་ཅིག་ཡོད་རེད་པ། དེའི་སྐབས་སུ་ཡིན་པ་ཡིན་ན་བྱས་ཙང་ཁོང་གིས་སྲིད་གཞུང་དེ་ཚོ་ཡིན་པ་ཡིན་ན་ལ་ཡག་པོ་ཅིག་མི་མང་ལ་བསྐྱང་ཐུབ་མཁན་རེད་པ། རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ན་མཉམ་འབྲེལ་བྱེད་ཐུབ་མཁན་ཅིག་བྱས། གཉིས་པ་དེ་ནི་པིས་རེད་ཤག་རེད་པ། ཞི་བདེ། ཞི་བདེ་བསྐྲུན་ཐུབ་མཁན། ད་ཁོ་རང་ཚོ་ལུང་པ་གཅིག་ཨ་རི་རྒྱལ་ཁབ་གཅིག་པུ་མིན་པ་བྱས། ཨི་ཊ་ལི་རྒྱལ་ཁབ་གཅིག་པུ་མིན་པ་བྱས། རྒྱལ་ཁབ་གཞན་པ་མཉམ་དུ་ཞི་བདེ་བསྐྲུན་ཐུབ་པའི་ཨ་ནི་རྒྱལ་ཁབ་ཅིག་རྒྱལ་ཁབ་གཞན་པ་མཉམ་དུ་ཞི་བདེའི་མཛའ་བརྩེ་ཟམ་པ་ཅིག་བསྐྲུན་ཐུབ་མཁན་ཞུས་པ། འོ་འདི་ཚོགས་པ་འདིའི་རྒྱབ་ལྗོངས་ཀྱི་དམིགས་ཡུལ་ཅིག་རེད་ཤག་དེ་གསུམ་པ་དེ་ག་རེ་འདུག་ལབ་ན་ཨི་ཀོ་ནོ་མིག་ཀོ་ཨོ་པ་རེ་ཤན། ཨི་ཀོ་ནོ་མིག་ཀོ་ཨོ་པ་རེ་ཤན་ལབ་ན་དཔལ་འབྱོར་སྒང་ལ་མཉམ་ལས་བྱས་ཞུས་པ། ད་རྒྱལ་ཁབ་གཅིག་དང་གཅིག་ཡིན་མིན་ན་དཔལ་འབྱོར་ཐོག་ལ་མཉམ་ལས་བྱས། ཕར་རོགས་ཚུར་རོགས་བྱས་པ་ཡིན་ན་ཨ་ནི་མཉམ་དུ་ཚང་མ་ལོ་ཚོང་ཡག་པོ་ཅིག་ཡོང་གི་རེད་པ། བྱས་ཙང་ཁོ་རང་གི་དམིགས་ཡུལ་དེ་ཡིན་མིན་ན་དཔལ་འབྱོར་ཐོག་མཉམ་ལས་བྱས་དེ་རེད་ཤག་ཨི་ཊ་ལི་གཅིག་པུ་མིན་པ་བྱས་རེད་པ། ཨ་ནི་ལུང་པ་ཡུ་རོབ་ནང་ཡོད་པའི་ལུང་པ་མང་པོ་དེ་ནང་བཞིན་གྱི་ཨ་རི་དང་ད་ག་ནང་མ་ན་རྒྱལ་ཁབ་དེ་ན་འཛམ་གླིང་དེ་ན་ཡོད་པའི་རྒྱལ་ཁབ་ཚང་མ་ལོ་དཔལ་འབྱོར་ཐོག་ནས་མཉམ་ལས་བྱེད་ཡས་ཀྱི་ཨ་ནི་དམིགས་ཡུལ་དེ་ཐུགས་བཞེད་བཞེས་བྱས་ནས་གསར་འཛུགས་གནང་རྒྱུ་ཅིག་རེད་ཤག་དང་པོ་འགོ་བཙུགས་བཙུགས་དུས་ཙམ་པ་ཡིན་མིན་ན་ཚོགས་པ་དེ་ཡིན་མིན་ན་ད་ཉམས་ཞིབ་ལབ་ར་རི་སར་ཆི། རི་སར་ཆི་མང་པོ་ཞིག་བྱེད་དགོས་རེད་པ། ཡ་ད་ཅ་ལག་གསར་པ་ཞིག་མ་བཏོན་སྔོན་ལ་ཉམས་ཞིབ་མང་པོ་ཞིག་བྱེད། ཞིབ་འཇུག་མང་པོ་བྱེད་དགོས་དུས་ཙམ་པ་ཡིན་མིན་ན་ཞིབ་འཇུག་གནང་མཁན་གྱི་ད་སུ་ཡིན་མིན་ན་སྒེར་པ་ཡིན་ནའི་ཚོགས་པ་ཡིན་པའི་ནའི་ལས་ག་འདྲ་ཡིན་པའི་ནའི་ལས་དེ་ཚོ་ལ་རོགས་སྐྱོར་ཞེ་པོ་ཅིག་གནང་ཤག་གོང་དུ་ཞུས་པ་ནང་བཞིན་དེའི་སྐབས་སུ་ཡིན་མིན་ན་ད་ཀོལ་ཝར་ལ་ལངས་བསྡད་དུས་ཙམ་པ་ཡིན་མིན་ན་ཨ་ནི་མི་མང་བཟོ་གྲྭ་ནང་ལས་ཀ་བྱེད་མཁན་གྱི་ལས་མི་དེ་ཚོ་ལ་ཡིན་མིན་ན་ཐོབ་ཐང་སྤྲད་ཡོད་ས་མ་རེད་པ། གཟུགས་པོའི་ཐོག་ནས་སེམས་ཁམས་ཐོག་ནས་ཡིན་མིན་ན། བྱས་ཙང་ཁོང་གིས་ད་བཟོ་གྲྭ་ནང་ལས་ཀ་བྱེད་མཁན་གྱི་ལས་མི་དེ་ཚོ་ལ་ཡིན་མིན་ན་ཐོབ་ཐང་རྩོད་གནང་ཡ་དང་ཁོང་ཚོའི་ད་work life balance ལབ་མ་རེད་པ། ཨིན་ཇི་ནང་བཤད་ཡོད་ན་ལས་ཀ་བྱེད་དུས་ཙམ་པ་ལས་ཀ་བྱས་ཨ་ནི་ནང་འགྲོ་དུས་ནང་ཅིག་ལྷོད་ལྷོད་བྱས་བསྡད་ཞུས་པ། འོ་ནི་འདྲ་གི་ཐོབ་ཐང་རྩོད་གནང་ཤག་ཁོ་རང་གིས་ག་རེ་གནང་འདུག་ལབ་ཡིན་ན་བུད་མེད་དོ་དམ་པ་མང་དུ་བཏང་གནང་ཤག་རེད་པ། དུས་ཚོད་དེའི་སྐབས་སུ་ཡིན་མིན་སྤྱི་ལོ་1960་སྐབས་སུ་ཡིན་མིན་བུད་མེད་དེ་ཚོ་ཡིན་མིན་ན་ད་ནང་གི་ཕོར་པ་བཀྲུ་མཁན་དང་སྤུ་གུ་ལྟ་ཡ་དང་ཡང་མེད་པ་ཡིན་ན་ད་ནང་བསྡད་བསྡད་ཡ་ཅིག་གི་ལྟ་བ་མ་ཤེས་དེ་འདྲ་ཕྱི་ལོགས་ཕྱིན་བྱས་དོ་དམ་བྱས་དང་དཀའ་ལས་བརྒྱབ་དང་དེ་ནང་བཞིན་གྱི་སོ་སོ་རང་ཁ་རང་གསོ་བྱས་དང་སློབ་སྦྱོང་ལ་བྱས་སློབ་སྦྱོང་བྱས་དང་དེ་འདྲའི་གི་ཐོབ་ཐང་རྩོད་མཁན་ཧ་ཅང་ཉུང་ཉུང་ཡོད་ས་རེད་པ། བྱས་ཙང་ཁོང་གིས་ཡིན་མིན་ན་སྐུ་ལས་བསྐྱོན་བྱས་ཨ་ནི་བུད་མེད་དེ་ཚོ་ལ་སེམས་ཤུགས་སྤར་ཡ་ཨེམ་པ་ཝར་མེན་ཊི་ཟེར་བ། སེམས་ཤུགས་སྤར་བྱས་ཡིན་མིན་ན་བུད་མེད་ལས་དེ་ཡིན་མིན་ན་ཁང་པའི་ནང་འཛུལ་བསྡད་བྱས་ཡིན་མིན་ན་སྤུ་གུ་གསོ་སྐྱོང་བྱས་དང་ཁྱོ་ག་ལ་ཁ་ལག་བཟོས་དུག་ལོག་སྤྲོད་གཅིག་པུ་མིན་པ་བྱས་རེད་པ། ཕྱི་ལོགས་ཕྱིན་བྱས་དོ་དམ་པ་ཅིག་བྱེད་ཐུབ་ཡ་དང་དེ་ནང་བཞིན་གྱི་ཨ་ནི་ག་འདྲ་ཅིག་ཡིན་མིན་ན་འགན་འཁུར་ཐུབ་མཁན་གྱི་ནུས་པ་དེ་ཡོད་རེད། བྱས་ཙང་བུད་མེད་དེ་ཚོ་དོ་དམ་བྱེད་ཡ་གི་ཨ་ནི་གོ་སྐབས་བསྐྲུན་གནང་ཡ་གི་བསྐྲུན་གནང་ཡ་དང་སེམས་ཤུགས་སྤར་གནང་ཡ་གི་ཕྱག་ལས་གནང་ཤག་དེའི་སྐབས་སུ་བཟོ་གྲྭ་མང་པོ་ཞེ་པོ་ཅིག་བརྒྱབ་དགོས་འདུག་གོང་དུ་ཞུས་པ་ནང་བཞིན་ཨ་ནི་བཟོ་གྲྭ་ནས་གད་སྙིགས་མང་པོ་ཞེ་པོ་ཅིག་བཏོན་བཞག་ཡོད་ས་རེད་པ། ཁོ་ན་ཚོ་གད་སྙིགས་ད་བཟོ་གྲྭ་ག་འདྲ་ཡིན་ནའི་ལེབ་ཊོབ་བཟོས་གློག་ཀླད་བཟོ་ཡས་ཀྱི་བཟོ་གྲྭ་ཅིག་ཡིན་ན་ཡང་དེའི་པགས་པ་གད་སྙིགས་ཡོད་རེད་པ། དེ་ནང་བཞིན་གྱི་ད་ཕོར་པ་བཟོ་ཡས་ཀྱི་བཟོ་གྲྭ་དང་ད་ཁ་ནང་ཆས་བཟོ་ཡས་ཀྱི་བཟོ་གྲྭ་དང་འདི་འདྲ་མང་པོ་ཡོད་རེད་པ། བཟོ་གྲྭ་དེ་ཚོ་ཡིན་པ་ཡིན་ན་རྦད་དེ་གད་སྙིགས་གང་བྱུང་མང་བྱུང་གཡུག་བཞག་ཡོད་ས་རེད་པ། ཆུ་ནང་ལ་བཏང་ཡ་མཚོ་ནང་ལ་བཏང་ཡ་ཨ་ནི་རྒྱ་མཚོའི་ནང་བཏང་ཡ་ཨ་ནི་ས་སྒང་ལ་གཡུག་བཞག་ཡ་དང་དེ་འདྲ་འདུག་བྱས་ནས་ཨ་ནི་ཇུས་གཏོགས་བྱེད་མཁན་ཡོད་མ་རེད་ཟེར་བ། དེ་དུས་ཡིན་པ་ཡིན་ན་ཁོང་གིས་ཡིན་པ་ཡིན་ན་སྐུ་ཞབས་ཁོང་གིས་ཡིན་པ་ཡིན་ན་ཨ་ནི་དང་བླངས་བཞེས་བྱས་རེད་པ། འགན་བཞེས་བྱས་ཡིན་པ་ཡིན་ན་བཟོ་གྲྭའི་ནང་གད་སྙིགས་དེ་ཚོ་ཡིན་ན་སོ་སོ་སོའི་བཟོ་གྲྭས་ཨ་ནི་གཙང་མ་བཟོ་ཡས་ཀྱི་ལས་འགན་འཁྱེར་རོགས་བྱེད་གསུངས་བྱས་ཡིན་པ་ཡིན་ན་འགྱུར་བ་ཆེན་པོ་ཕྱིན་པ་རེད་གསུངས་ཀྱི། དེའི་སྐབས་སུ་ཡིན་པ་ཡིན་ན། སྐུ་ཞབས་ཁོང་གིས་ཡིན་པ་ཡིན་ན་སྤྱི་ཚོགས་ཞབས་ཞུ་མང་པོ་ཞེ་པོ་ཅིག་གནང་འདུག་བ། བུད་མེད་ཐོག་ལ་ཡིན་པ་ཡིན་ན་ལས་ཨ་ནི་ཚོང་འབྲེལ་ཐོག་ཡིན་པ་ཡིན་ན་ཞི་བདེའི་ཐོག་ལ་ཡིན་པ་ཡིན་ན་གཞུང་ཐོག་ལ་ཡིན་པ་ཡིན་ན་གཞུང་ཡག་པོ་ཞིག་སྐྱོང་ཡ་དེ་ནང་བཞིན་གྱི་ཨ་ནི་བུད་མེད་ལ་ཐོབ་ཐང་རྩོད་ཡ་ཡིན་པ་ཡིན་ན་རེད། ཨ་ནི་བ་ལ་ད་ག་ནམ་ད་བཟོ་གྲྭ་ནང་ལས་ཀ་བྱེད་མཁན་མི་དེ་ཚོ་ལ་ཐོབ་ཐང་རྩོད་ཡ་ཡིན་པ་ཡིན་ན་རེད། ཁོར་ཡུག་ཐོག་ལ་ཐོབ་ཐང་རྩོད་ཡ་ཡིན་གཙང་མ་བཟོ་ཡ་ད་ག་ནམ་ད་ཚང་མ་ལ་གཞུང་གི་ སྤྱི་པའི་ཞབས་ཞུ་མང་པོ་ཞེ་པོ་ཅིག་གནང་འདུག་ག། གནང་ཙང་ཨ་ནི་ཕྱི་ལོ་1974་ལོ་ལ་ཡིན་པ་ཡིན་ན་ཨ་ནི་ཨི་ཊ་ལི་གི་གཞུང་གིས་རེད་བ། ཁོང་ལ་ཨ་ནི་གསེར་གྱི་རྟགས་མ་གཟེངས་རྟགས་ཤིག་ཕུལ་གནང་ཤག་ཟེར་བ། ཨ་ནི་དེ་ཡིན་པ་ཡིན་ན་ད་ཨེམ་བྷེ་སེ་ཌར་ལབ་རེད་བ། སྐུ་ཚབ། ཨི་ཊ་ལི་གི་སྐུ་ཚབ། ཨི་ཊ་ལི་གི་ད་ཞི་བདེ་བསྐྲུན་མཁན་སྐུ་ཚབ་ཅིག་རེད་ཟེར་ནས་ཨ་ནི་ཁོང་ལ་ཕྱི་ལོ་1974་ལ་གཟེངས་རྟགས་ཤིག་ཕུལ་གནང་ཤག། ད་ཁོ་ན་ཚོ་ང་རང་ཚོ་སྐུ་པར་འདྲ་ཅིག་མང་པོ་ཞེ་པོ་ཅིག་གཟིགས་ཡོད་ཀྱི་རེད་བ། སྤྱི་ཚོགས་དྲ་ལམ་བརྒྱུད་ཡིན་མིན་ནས་གསར་ཁང་བརྒྱུད་ཡིན་མིན་ནས་ལས་སྐྱབས་མགོན་རིན་པོ་ཆེ་མཆོག་ལ་ཨ་ནི་གཟེངས་རྟགས་འདྲ་ཅིག་ཕུལ་གནང་ཡོད་རེད་འདུག་བྱས་ནས་བརྒྱུད་སྐུར་ཞེ་པོ་ཅིག་གནང་གི་འདུག་བ། བྱས་ཙང་ཨ་ནི་གཟེངས་རྟགས་འདི་ཕུལ་ཡས་རེད་གསུངས་འདུག་བ། གཟེངས་རྟགས་འདི་ག་ལ་ད་ཐུན་མོང་མ་ཡིན་པའི་དྲ་མིག་ཞིག་འདུག་བ། དྲ་མིག་འདི་ག་རེ་འདུག་ཞུས་པ་ཡིན་ན། འདི་ཡིན་མིན་ན་ད་རོ་མན་གྱི་གོཌ་ལྷ་ཅིག་རེད་ཤག་རེད་བ། ལྷ་དེ་ཡིན་དུས་ཙམ་པ་ཡིན་མིན་ན་ཁོང་ལ་ག་རེ་བྱུང་འདུག་ལབ་ཡིན་ན་འདིར་ཤག། ང་ཚོ་བོད་ཡིག་ནང་ནོར་ལྷ་ཡོད་བ། ནོར་ལྷ། ཁོང་ཡིན་པ་ཡིན་ན་ལས་ད་ནོར་ལྷ་བྱུང་འདུག་རེད་བ། རོ་མན་ཁོང་ཚོ་ཨི་ཊ་ལི་གི་ནོར་ལྷ་རེད་ཤག། བྱས་ཙང་ཁོང་ག་རེ་བྱུང་འདུག་ལབ་ཡིན་ན་ཞི་བདེ་བྱས། ཨ་ནི་ཚོང་འབྲེལ་ཐོག་ལ་ཡག་པོ་བྱུང་ཡོད་པ་བྱས། མཉམ་འབྲེལ་དང་དེ་ནང་བཞིན་གྱི་གཞུང་ཡག་པོ་ཅིག་བྱས། ཨ་ནི་དེ་ནང་བཞིན་གྱི་ཨ་ནི་ཚོང་ཡག་པོ་ཡོང་ཡས། ཨ་ནི་མཉམ་འབྲེལ་ཡོང་ཡས་ལ་སོགས་པ་ཨ་ནི་རྟགས་འདི་མཚོན་གྱི་འདུག། སྤྱི་ལོ་1961་ནས་བྱས་ད་ལྟ་2025་རེད་པ། ད་ལྟ་བར་དུ་ཡིན་པ་ཡིན་ན་ད་ལོ་ངོ་64་ནང་ཡིན་པ་ཡིན་ན་སུ་སུ་སུ་ལ་ཨ་ནི་སྒེར་པ་ཡིན་པ་ཡིན་ནའི་རེད། ཚོགས་པ་ཡིན་པ་ཡིན་ནའི་རེད། དེ་ནང་བཞིན་གྱི་ཨ་ནི་མང་པོ་གཞུང་འབྲེལ་མིན་པའི་ཚོགས་པ་ཡིན་པ་ཡིན་ནའི་དེ་འདྲ་མང་པོ་ཅིག་ལ་གཟེངས་རྟགས་ཕུལ་གནང་ཤག་རེད་པ། སུ་སུ་ལ་ཨ་ནི་གཟེངས་རྟགས་དེ་ཕུལ་གནང་འདུག་ང་རང་ཚོ་མདོར་བསྡུས་ཅིག་གཟིགས་ཡ་ཡིན་ད། འདས་པའི་ལོ་རྒྱུས་ནང་ཡིན་ན་ཌོག་ཊར་རོ་བརཊ་གེ་ལོ་ཞེས་པའི་ཨེམ་ཆི་ལགས་ཤིག་འདུག་ར། ཨེམ་ཆི་ལགས་ཁོང་ཡིན་པ་ཡིན་ན་ད་མི་ཚེ་ཧྲིལ་པོ་རེ་ཞིག་སྐུ་ལས་སྐྱོན་བྱས་ཡིན་པ་ཡིན་ན་HIV AIDS ལབ་ཞུ་བ་ན་ཚ་ཅིག་ཡིན་པ་ཡིན་ན་ན་ཚ་འདི་ག་ལ་སྨན་གསར་གཏོད་གནང་ཤག་ར། སྨན་གསར་གཏོད་གནང་བྱས་ཡིན་པ་ཡིན་ན་མི་ས་ཡ་མང་པོ་སྲོག་བསྐྱབས་གནང་བ་རེད་པ། འོ་འདི་ཁོང་ལ་ཡིན་པ་ཡིན་ན་གཟེངས་རྟགས་འདི་ཕུལ་གནང་ཤག། དེ་ནང་བཞིན་གྱི་ཡིན་པ་ཡིན་ན་ད་ལྟ་Red Cross རེད་པ། Red Cross ཡིན་པ་ཡིན་ན་ད་མི་ས་ཡོམ་བརྒྱབ་ཡིན་ནའི་རེད། ཆུ་སྐྱོན་བྱུང་ནའི་མེ་སྐྱོན་བྱུང་ནའི་བྱུང་བའི་གནོད་འཚེ་ག་འདྲ་ཅིག་བྱུང་བ་ཡིན་ནའི་ལས་ཨ་ནི་རོགས་སྐྱོར་གནང་གི་ཡོད་རེད་པ། བྱས་ཙང་ཨ་ནི་རོགས་སྐྱོར་གནང་དུས་ཙམ་པ་ཡིན་པ་ཡིན་ན་ཚོགས་པ་དེ་ལས་ཨ་ནི་ཁོ་རང་ཚོ་གཟེངས་རྟགས་ཕུལ་གནང་ཤག་ཟེར་བ། དེ་ནང་བཞིན་གྱི་ད་མི་སྒེར་པ་མང་པོ་ཞིག་འདུག་རེད་པ། འགྲོ་བ་མིའི་ཐོབ་ཐང་རྩོད་གནང་མཁན་དང་ཨ་འདྲ་གཟེངས་རྟགས་མང་པོ་ཅིག་ཕུལ་གནང་ཤག། འདས་པའི་ལོ་རྒྱུས་ནང་ཡིན་པ་ཡིན་ན་ཨ་ནི་ཁོ་རང་ཚོའི་དྲ་རྒྱ་འདི་ནང་གཟིགས་གནང་དང་རེད་པ། དྲ་ཚིགས་འདི་ནང་ཡིན་པ་ཡིན་ན་ཚང་མ་ལོ་གཟིགས་ཡས་འདུག། དེ་ནང་བཞིན་གྱི་ད་ལྟ་IKEA ཞེས་པ་ཞུ་བ་ཅ་ལག་བཙོང་ས་ནང་ཆས་བཙོང་ས་འོ་འདི་ལས་གཟེངས་རྟགས་དེ་ཕུལ་གནང་ཤག། ཁོང་ཚོ་ག་རེ་ཟེར་འདུག་ལབ་ཡིན་ན་IKEA གི་ཡིན་པ་ཡིན་ན་ཤིང་དེ་ཚོ་ཡིན་པ་ཡིན་ན་ད་ང་ཚོ་རི་སའི་ཀལ་ལབ་མ་རེད། བེད་སྤྱོད་ཡང་བསྐྱར་བཏང་བྱས་ཡིན་པ་ཡིན་ན་ནང་ཆས་བཟོ་ཡས་ཡིན་པ་ཡིན་ནའི་རེད། ནང་ལ་བེད་སྤྱོད་བཏང་ཡས་ཀྱི་རྐུབ་བཀྱག། སྒྲོག་ཙེ། དེ་ནང་བཞིན་གྱི་ཨ་ནི་ཉལ་ཁྲི། དེ་ནང་བཞིན་གྱི་ད་ཅ་ལག་ག་འདྲ་ཞིག་ཡིན་པ་ཡིན་ནའི་ལས་ཅ་ལག་ཚང་མ་ལོ་ཨ་ནི་ཁོར་ཡུག་ལ་གཏོར་སྐྱོན་མ་ཡོང་བྱས་རེད་པ། ཁོར་ཡུག་ལ་སྲུང་སྐྱོབ་བྱེད་ཐུབ་བྱས། དེ་ནང་བཞིན་གྱི་ཅ་ལག་དེ་ཡང་བསྐྱར་ཡང་བསྐྱར་བེད་སྤྱོད་བཏང་བྱས་བཟོས་བྱས་ཨ་ནི་མི་ལ་བཙོང་དགོས་ཙམ་པ་ཡིན་པ་ཡིན་ན་ཁོང་ཚོས་ད་ལྟ་IKEA འདི་བཙུགས་ནས་བྱས་ད་ལྟ་བར་དུ་ཡིན་པ་ཡིན་ན་ཁོར་ཡུག་ལ་གནོད་འཚེ་མ་ཡོང་བའི་ཨ་ནི་ཐབས་ཤེས་བྱེད་བསྡད་ཡོད་རེད། བྱས་ཙང་ཁོང་ཚོའི་ཚོགས་པ་དེ་ལ་ཡིན་པ་ཡིན་ནའི་ལས་ཚོང་ལས་ཐོག་ནས་ཡིན་ཙང་ཁོ་རང་ཚོའི་དམིགས་ཡུལ་དང་པོ་དེ་ཚོང་ཐོག་ནས་མཉམ་འབྲེལ་བྱས་སོང་ཙང་འདི་ལས་གཟེངས་རྟགས་ཕུལ་གནང་ཤག་རེད་པ། ཨ་ནི་ང་རང་ཚོ་ད་བོད་མི་ཚང་མ་ལོ་ས་ཡ་6་ལ་ཡིན་པ་ཡིན་ན་ང་ཚོ་བོད་མི་ཚང་མ་ལོ་ལ་ཡིན་པ་ཡིན་ན་དྷ་རམ་ས་2025་སྤྱི་ཟླ་3་པའི་ཚེས་པ་31་ལ་བཞུགས་སྒར་དྷ་རམ་ས་ལ་༸གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་གཟེངས་རྟགས་དེ་ཕུལ་གནང་རེད་ཤག། གཏམ་བཟང་རེད་ཟེར་བ། དེ་ནང་བཞིན་གྱི་ད་ཚོགས་པ་འདི་གཟེངས་རྟགས་ཕུལ་གནང་མཁན་ཚོགས་པ་འདིའི་རྒྱབ་ལྗོངས་ཀྱི་ལོ་རྒྱུས་མདོར་བསྡུས་ཅིག་མཁྱེན་པ་ཡིན་ན་ཡག་པོ་ཞིག་འདུག་བསམ་སོང་། བྱས་ཙང་དེ་རིང་གི་བརྙན་ཐུང་འདི་ནང་གུས་མོས་ཁྱེད་རང་ཚོར་མཉམ་སྤྱོད་ཞིག་མདོར་བསྡུས་ཅིག་ཞུས་པ་ཡིན། གལ་སྲིད་ཟབ་ཞིང་རྒྱས་པ་མཁྱེན་སྙིང་བྲོ་བ་ཡིན་ན་ཁོ་རང་ཚོའི་དྲ་ཚིགས་དྲ་རྒྱ་འདི་ནང་ཐད་བྱས་གཟིགས་དང་རེད་པ། དེ་ནང་བཞིན་ཝི་ཀི་པི་ཌི་ཡ་དང་ད་ཡུ་ཊུབ་དང་ཚང་མ་ལོ་གང་བྱུང་བྱུང་ལ་གཟིགས་ཡས་འདུག། དེ་རིང་ལེ་ཚན་འདི་ཡིན་ན་གཏམ་བཟང་ཅིག་རེད་འདུག་ཨ། ང་རང་ཚོ་འདྲའི་མདོར་བསྡུས་ཅིག་མཁྱེན་པ་ཡིན་ནའི་ལས་སོ་སོ་ཤེས་བྱ་དང་ཨ་ནི་ཡག་པོ་ཞིག་འདུག་བསམ་སོང་། འོ་འདི་དེ་རིང་བརྙན་ཐུང་འདི་བཟོས་པ་ཡིན། རྗེས་མའི་ལེ་ཚན་ནང་ཡང་ང་རང་ཚོ་དགའ་དགའ་སྤྲོ་སྤྲོ་ངང་མཇལ་ཡོང་། ག་ལེ་བཞུགས་འོ།